ནམ་རྒྱུན་ཁྱེད་རང་རྣམ་པ་མ་ཎི་འདོན་པ་ཡིན་ན་ཡང་འདྲ། རྗེ་བཙུན་སྒྲོལ་མ་གི་གཟུངས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་གསུངས་ནས་སྒྲོལ་མའི་གི་གཟུངས་སྔགས། ཨ་ནི་གུ་རུ་རིན་པོ་ཆེ། འདི་ག་ནང་བཞིན་གྱི་འཇམ་པའི་དབྱངས་ལ་སོགས་པ་གཟུངས་སྔགས་ག་རེ་འདོན་པ་ཡིན་ན་ཡང་། ལྷ་དེ་མདུན་ལ་བཞུགས་ཡོད་བསམ་པ་བྱས་ནས་མོས་པ་སྒོམ། ཨ་ནི་སྐུ་མདོག་དང་ཕྱག་མཚན་གསལ་པོ་ཅིག་གསལ་བཏབ་མ་ཐུབ་ན་ཁྱད་པར་ཡོད་མ་རེད། འདི་གསལ་པོ་སྒོམ་ཐུབ་ཡ་དཔེ་དཀའ་ལས་ཁག་པོ་རེད། རེད་བ། འཕགས་པ་སྤྱན་རས་གཟིགས་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་བཞི་ཅིག་སྒོམ་དགོས་བསམ་རོ་ཡལ་ཚར་རེད། ནག་ཐུམ་འགྲོ་གི་རེད། དེ་ནས་འཕགས་པ་སྤྱན་རས་གཟིགས་སྐབས་སྐབས་ལ་སེམས་ནང་ལ་དྲན་ཙམ་དྲན་ཙམ་ཅིག་ཆགས་དུས་ཡང་འདི་ཡལ་འགྲོ་གི་རེད། སྐུ་མདོག་འགྱུར་བ་དང་ཞལ་འགྱུར་བ་དང་། ནམ་རྒྱུན་ང་ཚོ་བོད་ལ་ཡ་ལྷ་བསྐྱེད་རིམ་མ་རེད། བཤིག་རིམ་རེད། དེ་འདྲ་རྩེད་མོ་གསུང་གི་རེད། དེ་ཡིན་དུས་ལས་དང་པོ་པ་དེ་འདྲ་བྱས་ནས་ཚོགས་ཞིང་སྒོམ་ཡས་དང་། ཨ་ནི་སྐྱབས་ཡུལ་སྒོམ་དུས་གསལ་པོ་ཡོད་མ་རེད། ཡིན་ན་ཡང་གསལ་པོ་མེད་ན་ཡང་འགྲིག་གི་ཡོད་རེད། གལ་ཆེ་ཤོས་དེ་མདུན་ལ་བཞུགས་ཡོད་བསམ་པ་དེ་གལ་ཆེན་པོ་རེད། ད་དེ་འདྲ་བྱས་ནས་འཕགས་པ་སྤྱན་རས་གཟིགས་མདུན་ལ་བཞུགས་ཡོད་བསམ་ནས་སྒོམ། དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་སྤྱན་གྱིས་ཡེ་ཤེས་ཀྱི་སྤྱན་གྱིས་ང་ལ་གཟིགས་བསྡད་ཡོད་བསམ་པ་བྱས། ཐུགས་བརྩེ་བ་ཆེན་པོ་གིས་ང་ལ་དགོངས་བསྡད་ཡོད་བསམ་པ་བྱས། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ཆ་ཚང་མཁྱེན་གྱི་ཡོད་རེད་བ། ཁྱེད་རང་ཚོ་སེམས་ནང་ལ་ག་རེ་དྲན་གྱི་ཡོད། གང་ག་རེ་བསམ་གྱི་ཡོད། ད་ལྟ་ཁྱེད་རྣམ་པའི་སེམས་ནང་ལ་གང་བསམ་པ་གང་དྲན་པ་དེ་འཕགས་པ་སྤྱན་རས་གཟིགས་ཀྱིས་མཁྱེན་གྱི་ཡོད་རེད། སྔོན་མ་ལས་ཀ་ག་རེ་བྱས་ཡོད་པ་དེ་མཁྱེན་གྱི་རེད། མ་འོངས་པ་ག་རེ་འགྱུར་གྱི་ཡོད་པ་དེ་ཡང་མཁྱེན་གྱི་ཡོད་རེད། འདས་པ། ད་ལྟ། མ་འོངས་པ་དུས་གསུམ་ཐམས་ཅད་སྐད་ཅིག་མ་གཅིག་ལ་མཁྱེན་གྱི་ཡོད་རེད་གསུངས་པ་རེད་བ། རེད་དོ། ད་སྤྱན་རས་གཟིགས་ལ། སྤྱན་རས་གཟིགས་དང་སངས་རྒྱས་ལ་བཀའ་འདྲི་ཞུ་ཡོད་རེད། བཀའ་འདྲི། བཀའ་འདྲི་ཞུ་ག་ད་སངས་རྒྱས་ལ་ཐམས་ཅད་མཁྱེན་པ་ཟེར་ཆ་ཚང་མཁྱེན་གྱི་འདུག་རེད་བ། དེ་ནས་སངས་རྒྱས་ལ་ཐུགས་སྙིང་རྗེ་ཆེན་པོ་ཡོད་ཀྱི་རེད། ང་དང་ངའི་ནང་མི་ཁྱིམ་མཚེས་བོད་མི་མང་ཡོངས་རྫོགས། ཨ་ནི་འཛམ་བུ་གླིང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཆེན་པོ་ཡོད་རེད་བ། སངས་རྒྱས་ལ། ཨ་མ་གཅིག་ལ་སྤུ་གུ་གཅིག་མ་གཏོགས་མེད་ན། སྤུ་གུ་གཅིག་པུ་དེ་ལ་ཨ་མ་དེ་གི་བརྩེ་བ་སྙིང་རྗེ་ཆེན་པོ་ཅིག་ཡོད་རེད་བ། དེ་ནང་བཞིན་སྙིང་རྗེ་ཡོད་ཀྱི་རེད། ད་ཡིན་ན་ཡང་ང་རང་ཚོ་ལ་དཀའ་ངལ་མང་པོ་འདུག་ཁྱེད་རང་རྣམ་པ་ལ་དཀའ་ངལ་འདུག་མི་འདུག་དཀའ་ངལ་དང་བར་ཆད་དང་དེ་འདྲ་མང་པོ་འདུག་ཨ། མི་ཁ་ཤས་ལ་ན་བའི་དཀའ་ལས། ཁ་ཤས་ལ་ལས་ཀ་ཡག་པོ་མ་རག་ན་དཀའ་ལས། ཁ་ཤས་ལས་ཀ་རག་ན་ཡང་འདི་ལས་ཀ་གི་འདི་འགོ་ཁྲིད་དེ་ཡག་པོ་རང་མེད་ནས་དཀའ་ངལ། ཁ་ཤས་ལ་ལས་ཀ་བྱེད་ས་ལ་ཡང་ལས་རོགས་འདི་བརྙས་བཅོས་བྱས་ནས་འཁྲུག་པ་ཤོར་ནས་དཀའ་ངལ། ཡང་ཁ་ཤས་ལ་ཡང་ཅིག་བུ་ཕྲུག་དེ་ཚོ་སློབ་སྦྱོང་ཡག་པོ་བྱེད་རོགས་མ་བྱས་ནས་དཀའ་ངལ། དེ་ནས་དཀའ་ངལ་ཆེན་པོ་འཛམ་བུ་གླིང་ཡོངས་རྫོགས་ལ་ཡ་ཏོག་དབྱིབས་ཀྱི་ན་ཚ་ན་སོང་ཨ། འདི་ག་ནང་བཞིན་གྱི་དམག་འཁྲུག་གི་དཀའ་ངལ་འདུག་བ། འཛམ་བུ་གླིང་ལ་དཀའ་ངལ་མང་པོ་ཅིག་འདུག་བ། འདུག་མི་འདུག་ཁྱེད་རང་རྣམ་པ་མི་སྒེར་རེ་རེ་ལ་དཀའ་ངལ་ཡོད་དམ་མེད། ད་དཀའ་ངལ་ཟེར་དུས་སྡུག་བསྔལ་རེད། སྡུག་བསྔལ། སྡུག་བསྔལ་མེད་མཁན་ཡོད་མ་རེད། མི་སུ་ཡིན་ན་ཡང་སེམས་ལ་སྡུག་བསྔལ་གྱི་ཁུར་པོ་ལྟ་བུ་ཆེན་པོ་རེ་རེ་ཡོད་རེད། རེད་པ། དེ་ཡིན་དུས་ད་སངས་རྒྱས་ལ་མཁྱེན་པ་འདུག་ཐམས་ཅད་མཁྱེན་པ། དེ་ཡིན་དུས་ང་སྡུག་བསྔལ་དེ་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་སྙིང་རྗེ་ཡོད་རེད། སངས་རྒྱས་ལ་བརྩེ་བ་སྙིང་རྗེ་ཆེན་པོ་ཚད་མེད་པ་ཞིག་འདུག་བ། དེ་ཡིན་དུས་ང་གི་སྡུག་བསྔལ་དེ་སེལ་དགོས་སྙམ་པའི་དགོངས་པ། བརྩེ་བ་སྙིང་རྗེ་ཆེན་པོ་ཡོད་ཀྱི་རེད། ད་ཡིན་ན་ཡང་ང་མ་ཎི་མང་པོ་ཅིག་བགྲངས་ཡིན། ཉི་མ་རྟག་པར་ཨོཾ་མ་ཎི་པདྨེ་ཧཱུྃ་འཕགས་པ་སྤྱན་རས་གཟིགས་མཁྱེན་ཟེར་ནས་ང་སྡུག་བསྔལ་དེ་ད་རུང་ཐར་མ་སོང་། དཀའ་ངལ་འདུག་ཨ་ནི་གཅིག་བྱས་ན་རྒྱན་ཤོག་ཅིག་ཉོས། ཨོཾ་མ་ཎི་པདྨེ་ཧཱུྃ་འཕགས་པ་སྤྱན་རས་གཟིགས་མཁྱེན། སང་ཉིན་ང་རྒྱན་ཤོག་དེ་ཐོབ་པར་ཤོག་ཟེར་ནས་གཅིག་ཉོ་གི་རེད་བ། ནང་ལ་འགྲོ་ནས་རྒྱན་ཤོག་དེ་ཐོབ་ཀྱི་འདུག་མི་འདུག་ར་ཐོབ་ཀྱི་ཡོད་མ་རེད་ར། ཡང་མི་ཁ་ཤས་ཅིག་ཡ་ང་ན་ཚ་ཅིག་ན་སོང་། ང་དང་ངའི་ཁྱིམ་མཚེས་ནང་མི་ལ་དཔེ་ནད་དཀའ་ལས་ཁག་པོ་ཅིག་ནད་དཔེ་ཤུགས་ཆེན་པོ་ཅིག་འདུག་དེ་ཡིན་ད་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ཟེར་ནས། དེ་ནས་ཨོཾ་ཏཱ་རེ་ཏུཏྟཱ་རེ་སྭཱ་ཧཱ། རྗེ་བཙུན་སྒྲོལ་མ་ཐུགས་རྗེས་གཟིགས། དེ་ནད་དེ་ཡར་སྐྱབས་རོགས་བྱེད་ཟེར་ནས་གསོལ་བ་བཏབ་དུས་ན་ཚ་སྡུག་རུ་སྡུག་འགྲོ་གི་ཡོད་རེད། དེ་གང་འཚམ་ཕྱིར་དེ་ད་རྗེ་བཙུན་སྒྲོལ་མ་ཁྱེད་ལ་ད་ཐུགས་རྗེ་དང་བྱིན་རླབས་ད་ཅི་ཨ་ཡོད་ན། ཐུགས་སྙིང་རྗེ་ཆེན་པོ་ཅིག་ཡོད་ས་མ་རེད། དེ་ནི་བསམ་སྲིད་ཀྱི་འདུག་ཨ། འོ་འདི་ཡིན་དུས། ད་དེ་ལ་ལན་ག་རེ་འདུག་ད་ང་ཚོ་སངས་རྒྱས་ལ་བཀའ་འདྲི་ཞུས་པ་རེད་བ། སངས་རྒྱས་ཀྱིས་མར་འདི་ལ་ཡ་ལྗགས་ལན་ཡོད་ས་རེད་དམ་མ་རེད། ཁྱེད་རང་རྣམ་པ་བསམ་ན། འདི་ལ་ལན་ག་རེ་ཡོད་ས་རེད། ད་ང་ཚོ་འདི་གཅིག་བྱས་ཡིན་ད། བགྲོ་གླེང་གཅིག་བྱས་ཡིན་བགྲོ་གླེང་། ང་རང་ཚོ་ནམ་རྒྱུན་དགོན་པ་ནང་ལ་ཨ་ནི་གཅིག་ཐོས་པ་དང་བསམ་པ། ཨ་ནི་གཅིག་རྩོད་པ་རྒྱག་ཡོད་རེད། འཆད་པ་དང་རྩོད་པ་རྩོམ་པ་ཟེར། འཆད་རྩོད་རྩོམ་གསུམ་ཟེར་ནས། དེ་ང་རང་ཚོ་ཁྱེད་རྣམ་པ་རྩོད་པ་སྦྱང་ཡག་གི་དེ་འདྲའི་དུས་ཚོད་ཞེ་དྲག་ཡོད་རྒྱུ་མ་རེད། ཡིན་ན་བགྲོ་གླེང་ཅིག་བྱས་ན། བགྲོ་གླེང་འདི་ཡང་ང་རེད་ཁྱོད་མ་རེད་དེ་འདྲའི་སྐད་ཆ་མ་རེད། ད་སངས་རྒྱས་ལ་མཁྱེན་པ་དང་བརྩེ་བ་བསམ་གྱིས་མི་ཁྱབ་པ་ཅིག་འདུག་བ། ཡིན་ན་ཡང་། ང་རང་དཀའ་ངལ་མང་པོ་ཡོད་དུས་སངས་རྒྱས་ལ་གསོལ་བ་བཏབ་དུས་ལམ་སང་དཀའ་ངལ་དེ་སེལ་ཐུབ་ཀྱི་མི་འདུག་བ། དེ་རྒྱུ་མཚན་ག་རེ། འོ་འདི་ཐོག་ལ་ཡ་བགྲོ་གླེང་ཅིག་གནང་ཤོག་ཨ། ཁྱེད་རང་རྣམ་པ་གཡས་གཡོན་ལ་ཡ་གཟིགས། ཨ་ནི་སྐད་ཆ་ཅིག་བཤད་ནས་ད་ངས་བསམ་ན་དེ་འདྲ་ཡིན་ས་རེད་ཟེར་ནས་སྐར་མ་5་རིང་ལ། ཨ་ནི་ཁ་ཅིག་ཡང་ག་རེ་བྱས་ཤག་ནས་ལམ་སང་རྣམ་སྨིན་མ་ཁོག་མཁན་དེ་སྔོན་མ་ཚོགས་ཞེ་པོ་ཅིག་བསགས་ཡོད་པ་དེ་ད་ད་ལྟ་བེང་བེ་ལེན་སི་དང་མ་སོ་ནས་བེད་སྤྱོད་ཨེ་མར་ཇེན་སི་བཏང་བ་འདྲ་བོ་བྱས། ཨ་ནི་འདི་སྒང་ལ་ཡ་སྣོན་པ་ཡ་བཟོས་མ་ཐུབ་པ་བྱས། ཚེ་ཕྱི་མ་དེ་ལ་གང་ལྟར་ཡང་དེ་མྱང་གི་ཡོད་པ་ཅིག་ཨེ་འདྲ་འདྲ་བོ་ཅིག་མ་རེད། ད་རིན་པོ་ཆེ་ཞུ་སྟངས་ཤེས་མ་སོང་། ཨོ་ཡ་ཡ། ལོ་ལེགས། ཐུགས་རྗེ་གནང་། ཡ་ཡ། ད་ཐ་མ་ཐ་མ། ལོ། ཐ་མ་དེ་ཡིན་ད། ཐ་མ་དེ་ཡིན་ཟེར། རིན་པོ་ཆེ་བཀྲ་ཤིས་བདེ་ལེགས། མཇལ་བ་སྐལ་བ་བཟང་པོ་བྱུང་། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ད་ལྟ་རིན་པོ་ཆེ་གི་གྲོས་བསྡུར་དེའི་བགྲོ་གླེང་ནང་ལ་ཡ་ང་རང་སྒེར་གྱི་བསམ་བློ་འདྲ་བོ་དེ། སངས་རྒྱས་བཀའ་དེ་ཚོ་ཐམས་ཅད་ང་ཚོ་གིས་ཤེས་ཤིང་ལ་མཐོང་ལག་ལེན་མ་བསྟར་གི་དོན་ཐོག་ལ་མ་སོང་གི་རྐྱེན་གྱིས་ཨ་ནི་ང་ཚོ་དཀའ་ངལ་ནང་ལྷུང་བསྡད་པས། ཤེས་པ་ཙམ་འགྲིག་གི་མི་འདུག་ལག་ལེན་བསྟར་དགོས་ཀྱི་ཡོད་རེད་ལོ། དེ་ལག་ལེན་མ་བསྟར་རྐྱེན་ནི་ང་ཚོ་དཀའ་ངལ་དེ་རྩ་ནས་རྫོགས་ཡ་མེད་པ་ཞིག་ལ་དེ་འདྲས་བྱས་ནས་ངོས་འཛིན་ཞུ་གི་ཡོད། ཨ་ནི་རྒྱལ་བའི་བཀའ་བཞིན་སྒྲུབ་ན་བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ཟེར་དེ་འདྲས་འགྲོ་ཞིག་ད་དེ་འདྲས་ཡ་ཡ། ཐུགས་རྗེ་ཆེ། ཨ་ནི་ཆ་ཚང་གི་ཆ་ཚང་གི་ལན་ཡག་པོ་གསུངས་སོང་། ཨ་ནི་རྣམ་པ་འགའ་ཤས་ཀྱིས་གསུངས་ན་དེ་ང་རང་དེ་ནས་ལག་ལེན་ཡག་པོ་བསྟར་དགོས་རེད། སངས་རྒྱས་གསུངས་བཞག་པའི་ཆོས་དེ་ཚོ་ང་རང་གཙང་མ་བྱས་ནས་ལག་ལེན་ཡག་པོ་བསྟར་ཡས་དང་། འགའ་ཤས་ཀྱིས་ལས་རེད་གསུང་གི་འདུག་འགའ་ཤས་ཀྱིས་མ་རིག་པ་རེད་གསུང་གི་འདུག་ད་ཆ་ཚང་བདེན་པ་རེད། དེ་ཚོ་ཆ་ཚང་དོན་དག་གཅིག་པ་འདྲ་བོ་ཞིག་རེད། ལས་ཡིན་ལབ་ན་ཡང་འགྲིག་གི་ཡོད་རེད། ག་རེ་ཟེར་ན། ལས་ཟེར་མཁན་འདི་སུས་བཟོ་གི་ཡོད་རེད་ཟེར་ན་ང་རང་ཚོས་བཟོ་གི་ཡོད་རེད། ལས་ཟེར་མཁན་ང་ཚོ་ལག་པ་ནང་ལ་ཡོད་རེད། རེད་བ། ཨ་ནི། ད་ལྟ་གི་མི་ཚེ་འདི་ལ་ག་རེ་སྐྱིད་སྡུག་ག་རེ་བྱུང་ན་ཡང་། ད་དེ་སྐྱེ་བ་སྔ་མ་གི་ལས་གཅིག་ལས་ཟེར་མཁན་འདི་ཀུན་གཞི། སེམས་ཕྲ་མོ། ཀུན་གཞི་ཟེར་མཁན་འདི་སྟེང་ལ་བག་ཆགས་ཡོད་རེད། བག་ཆགས། ལས་ཟེར་མཁན་ནམ་རྒྱུན་ང་ཚོ་ལས་ཟེར་མཁན་གཅིག་གཅིག་བྱས་ན་ཨོ་དེ་ཁོ་ལས་རེད། གཉིས་གཉིས་ཁོ་ལས་རེད་ཟེར་གི་རོ། འདི་ང་རང་ཚོ་གཅིག་ཁ་རོག་གཅིག་གི་ཁ་སྐད་ས་འདྲ་བོ་བྱེད་རེད་ཟེར་ནས་གསུང་གི་འདུག་འདི་འདྲ་བོ་འདྲ་བོ་རེད། ཡིན་ན་ཡང་ལས་ངོ་མ་འདི་ཨ་ནི་སེམས་ཕྲ་མོ་ཀུན་གཞི་གི་སྟེང་ལ་བག་ཆགས་བཞག་བཞག་པ་དེ་ལས་ཟེར་གི་ཡོད་རེད། འདི་བག་ཆགས་ཀྱི་ནུས་པ་དེ་དཔེ་ཤུགས་ཆེན་པོ་ཡོད་རེད། འདི་འགྱུར་བ་བཏང་ཆོག་ཆོག་ཅིག་ཡོད་མ་རེད། དེ་ཡིན་དུས། ད་ངེས་པར་དུ་ཚེ་འདི་ལ་སྨིན་དགོས་པ་ཅིག་ཡིན་ན། ལམ་སང་བཅོས་ཐུབ་ཀྱི་མ་རེད། རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པ་ཡིན་ན་ཕན་གྱི་ཡོད་རེད། ཡིན་ན་ལས་དེ་ལམ་སང་འགྱུར་ཐུབ་ཀྱི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ལས་ཀྱི་རྣམ་པར་སྨིན་པ་ནི་མ་གཏོགས་སོ་ཞེས་གསུངས་འདུག་ཨ། འོ་དེ་འདྲ་ཅིག་རེད། ད་ཡིན་ན་ཡང་ང་རང་ཚོ་མི་ཚེ་འདི་ལ་ཡ་འཕྲལ་གྱི་རྐྱེན་ཟེར་མཁན་ཅིག་ཡོད་རེད། སྔོན་གྱི་ལས་དང་འཕྲལ་གྱི་རྐྱེན་ཟེར་གཉིས་ཡོད་རེད། ད་འཕྲལ་གྱི་རྐྱེན་ཡིན་ན་ལམ་སང་འགྱུར་བ་བཏང་ཐུབ་ཀྱི་ཡོད་རེད། རྗེ་བཙུན་སྒྲོལ་མ་གསོལ་བ་བཏབ་ན་ཧ་ལམ་ཅིག་རྫུ་འཕྲུལ་འདྲ་བོ་བྱས་ནས་སང་ཉིན་དཀའ་ངལ་གང་ག་སེལ་བསྡད་མཁན་དཔེ་ཡག་པོ་ཆགས་པ། དཔེ་ཡག་པོ་ཆགས་པ་ཡོང་སྲིད་ཀྱི་ཡོད་རེད། དེ་འདྲ་ཅིག་ཡིན་པ་ཡིན་ན་འཕྲལ་གྱི་རྐྱེན་སོང་བ་རེད། འོ། ད་སྔོན་གྱི་ལས་ཤུགས་ཆེན་པོ་ཅིག་ཡོད་ན་སངས་རྒྱས་ཀྱིས་ལམ་སང་གཅོད་ཐུབ་ཀྱི་མ་རེད། རེད་དོ་བ། རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ན་ལམ་སང་གཅོད་ཐུབ་ཡ་དཀའ་ལས་ཁག་པོ་རེད། ད་དེ་འདྲ་ཡིན་དུས་ལས་ཟེར་མཁན་དེ་ལམ་སང་སངས་རྒྱས་ཀྱིས་གཅོད་ཐུབ་ཀྱི་མེད་ན། ཨ་ནི་གསོལ་བ་བཏབ་ན་ཕན་ག་རེ་ཐོགས་ཀྱི་རེད་བསམ་པ་ཡིན་ན། མ་ཎི་བགྲང་ཡས་དང་། རྗེ་བཙུན་སྒྲོལ་མ་གསོལ་བ་བཏབ་ཡས་དང་། ཨ་ནི་སྐུ་རིམ་ཞབས་བརྟན་མང་པོ་སྒྲུབ་ཀྱི་འདུག་བ། ད་ག་རེ་ཕན་གྱི་རེད། ལས་ལ་ནི་གཅོད་ཐུབ་ཀྱི་མི་འདུག་བསམ་པ་ཡིན་ན། གཅོད་ཐུབ་ཀྱི་ཡོད་རེད། ག་འདྲ་བྱས་ནས་གཅོད་ཐུབ་ཀྱི་ཡོད་རེད་ཟེར་ན། ལས་ཀྱིས་ལས་གཅོད་ཐུབ་ཀྱི་ཡོད་རེད། ལས་བཟང་པོ་དེ་ལས་ངན་པ་དེ་སྦྱང་འགྲོ་གི་ཡོད་རེད། མ་ཎི་འདོན་ཡ་ཡང་ལས་བསགས་ཀྱི་ཡོད་རེད། དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་ཡང་ལས་བཟང་པོ་བསགས་ཀྱི་ཡོད་རེད། དེ་ཁྱེད་རང་གི་ལས་སྒྲུབ་ཀྱི་འདུག་བ། དེ་ཡིན་དུས་ད་དེ་དང་མཐུན་པའི་གི་ཕན་ཡོན་དང་ནུས་པ་བྱིན་རླབས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་དུས་ད་སྐྱབས་འགྲོ་ཟེར་དུས་དེ་ནི་སངས་རྒྱས་ལ་ཡ་སྟོན་པ། ཆོས་ལ་ལམ། དགེ་འདུན་ལ་ལམ་སྒྲུབ་པའི་གྲོགས་ཅིག་ཡིན་བསམ་ནས། དེ་ནས་བསམ་ཡས་དེ་ལ་ཡ་སྐྱབས་འགྲོ་སོང་བ་རེད།